ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཆོས་གྲགས་ཞུ་གི་ཡོད། ཨ་ནི་དེ་རིང་སློབ་ཚན་ལྔ་པ་ནང་ལ་ཨ་ནི་བརྩེགས་པ་ཅན་ཡང་ན་མགོ་ཅན་གྱི་ཡི་གེ་གསུམ་ནང་ལོགས་ནས་ཨ་ནི་ལ་མགོ་དང་ཨ་ནི་ས་མགོ་སྐོར་ལ་མར་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ད་ལ་མགོ་ཅན་གྱི་ཡི་གེ་10་ཨ་ནི་ག་རེ་ག་རེ་རེད་ཟེར་ན། ཐོག་མ་དེ་ལ་ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། དཔེ་མཚོན་བཞག་པ་ཡིན་ན། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། ག་ས་ལྐུགས། པ། ལྐུགས་པ། ལྐུགས་པ་ལབ་ན་ཨ་ནི་ཁ་ནས་སྐད་ཆ་བཤད་མ་ཐུབ་པ་དེ་ལ་གོ་དགོས་ར། ཁ་ནས་སྐད་ཆ་བཤད་མ་ཐུབ་པ་དེ་ལ་ལྐུགས་པ་ལབ་ར། དེ་ནས་ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ག་བཏགས་ལྒ་ཁོ་རང་གི་དོན་དག་ག་རེ་ཟེར་ན་ཨ་ནི་དྲོད་སྨན། སྒ་སྐྱ་དང་སྒ་དམར། སྒ་སེར། ང་ཚོ་ཁ་ལག་ནང་བླུགས་ཡ་སྒ་སེར་འདི་ལབ་ཡོད། དེ་ཚོ་གི་ཨ་ནི་སྤྱི་མིང་རེད་ཤག་ལ་ག་བཏགས་ལྒ་ཁོ་རང་གི་དོན་དག་ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ལ་ག་བཏགས་ལྒ་ང་ལྒང་། ཕ་ཞབས་ཀྱུ་ཕུ་ག་ཕུག་ལྒང་ཕུག་ལྒང་ཕུག་ལབ་ན་ཨིན་ཇི་སྐད་ལ་ད་འདི་ལབ་ར། བེ་ལུན་ལབ་ར། དེ་ནས་ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ང་བཏགས་ལྔ་ཁོ་རང་དོན་དག་ག་རེ་ལབ་ན་གྲངས་ཀ་ལྔ་ལ་གོ་ར། ཨིན་ཇི་སྐད་ལ་ཕའིབ་ལབ་ར། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན་ལ་ང་བཏགས་ལྔ། ཕ་འོ་ཅ་ཞབས་ཀྱུ་ཅུ། 50། 50་ལབ་ན་ཨིན་ཇི་སྐད་ལ་50་ལབ་ར། དེ་ནས་ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། དཔེ་མཚོན་བཞག་པ་ཡིན་ན་ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལྕེ་ལབ་ན་ཨ་ནི་ཁ་གི་ལྕེ་ལབ་ར། ཨིན་ཇི་སྐད་ལ་ཊང་ལབ་ར། འོ་དེ་བྱས། དེ་ནས་ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ལ་ཇ་བཏགས་ལྗ་ང་ལྗང་། ག་ཞབས་ཀྱུ་གུ། ལྗང་གུ། ཚོས་གཞི་ལྗང་གུ་ལབ་ར། ཨིན་ཇི་སྐད་ལ་གྷི་རིན་ལབ་ར། ཀ་ལར་གྷི་རིན། ཨ་ནི་དེ་ནས་ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ་ལབ་པ་ཡིན་ན། ལ་ཏ་བཏགས་ལྟ་ཁོ་རང་གི་དོན་དག་ག་རེ་གོ་ལབ་ན། མིག་གིས་ལྟ་བ་ལབ་ར། ཨིན་ཇི་སྐད་ལ་ཊུ་སི་ལབ་དོ། འོ་དེ་ལ་གོ་དགོས་ར། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ལ་ཏ་བཏགས་ལྟ་འགྲེང་བུ་ལྟེ་བ། ལྟེ་བ། ལྟེ་བ་ལབ་ན་གྲོད་ཁོག་དཀྱིལ་ལ་ཨ་ནི་ཨི་ཁུང་དེ་ལ་གོ་དགོས་ར། ལྟེ་བ། དེ་བྱས། དེ་ནས་ལ་ད་བཏགས་ལྡ། ལ་ད་བཏགས་ལྡ། དཔེ་མཚོན་བཞག་པ་ཡིན་ན། ལ་ད་བཏགས་ལྡ་འགྲེང་བུ་ལྡེ། མ་གི་གུ་མི་ག་མིག་ལྡེ་མིག་ལྡེ་མིག་ལབ་ན་ཨིན་ཇི་སྐད་ལ་ད་འདི་ལབ་ར། ཀི་ལབ་ར། དེ་བྱས། དེ་ནས་ལ་པ་བཏགས་ལྤ། ལ་པ་བཏགས་ལྤ། དཔེ་མཚོན་བཞག་པ་ཡིན་ན། ག་འོ་ས་གི་གུ་སི་ག་གཟིག་ལ་པ་བཏགས་ལྤ་ག་ས་ལྤགས། གཟིག་ལྤགས། གཟིག་ལབ་ན་ད་འདི་ར། ཨིན་ཇི་སྐད་ལ་ལེ་པར་ལབ་ར། སེམས་ཅན། སེམས་ཅན་གཟིག་ཨ་ནི་ལྤགས་ལབ་ན་པགས་པ་ལབ་ར། གཟིག་ལྤགས། དཔེ་མཚོན་དེ་འདྲ་འདྲ་བོ་ཞིག་ར། དེ་ནས་ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་བ་བཏགས་ལྦ་ཁོ་རང་ད་དོན་དག་དམིགས་བསལ་མི་འདུག་ཨ། ཡིན་ནའི། ལ་བ་བཏགས་ལྦ། དཔེ་མཚོན་བཞག་པ་ཡིན་ན་ལ་བ་བཏགས་ལྦ་བ། ལྦ་བ། ལྦ་བ་ལབ་ན་ཨ་ནི་མི་དེ་འདྲའི་མཇིང་པ་ལ་ཨ་ནི་ཤ་རྡོག་རྡོག་འདྲ་སྐྱེ་གི་འདུག་ཤ་རྡོག་རྡོག་ཆེན་པོ་འདྲ་སྐྱེ་གི་འདུག་དེ་ལ་ལྦ་བ་ལབ་ར། དེ་ནས་10་པ་དེ་ལ་ག་རེ་འདུག་ཟེར་ན། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལྷ་ལབ་ན་ཧ་གོ་ར། ད་ཨིན་ཇི་སྐད་ལ་གོཌ་ལབ་ར། ཨ་ནི་ལྷ་ལ་ཡང་དབྱེ་བ་གཉིས་ཡོད་ར། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་རྗེ་བཙུན་སྒྲོལ་མ་དེ་འདྲས་ལ་ལྷ་ལབ་ར། ཡང་འདི་མ་ཡིན་པ་ཨ་ནི་འགྲོ་བ་རིགས་དྲུག་གི་ཨ་ནི་ལྷ་མི་ལྷ་མ་ཡིན། དམྱལ་བ་ཡི་དྭགས་དུད་འགྲོ་ལ་ནི་ཡང་ལྷ་ཞིག་ཡོད་ར། དེ་ལ་ཡང་ལྷ་གོ་དགོས་ར། གོ་སྟངས་གཉིས་འདུག་འདི་ལ། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། དཔེ་མཚོན་གཞན་པ་བཞག་པ་ཡིན་ན། ཨ་ནི་ལ་ཧ་བཏགས་ལྷ་མ་ལྷམ། ལྷམ་ལབ་ན་ཨིན་ཇི་སྐད་ལ་ཤུས་ལབ་ར། རྐང་པ་ལ་གྱོན་ཡ་ལྷམ་ལབ་ར། དེ་གཅིག་བྱས། ད་འདི་ནས་མར་འགྲོ་བ་ཡིན་ན་ཨ་ནི་ས་མགོ་སླེབས་ཀྱི་འདུག་ས་མགོ་ཅན་གྱི་ཡི་གེ་11་འདུག་ས་མགོ་ཅན་གྱི་ཡི་གེ་11་ག་རེ་ག་རེ་རེད་ཟེར་ན། དང་པོ་དེ་ལ་ས་ཀ་བཏགས་སྐ། ས་ཀ་བཏགས་སྐ། དཔེ་མཚོན་བཞག་པ་ཡིན་ན། ས་ཀ་བཏགས་སྐ་ར་སྐར་མ། སྐར་མ། སྐར་མ་ལབ་ན་ཧ་གོ་ར། ད་གནམ་གྱི་སྐར་མ། ཨ་ནི་མིའི་མིང་ནི་སྐར་མ་བཞག་མཁན་ཡོད་ར། སྐར་མ་ལབ་ནས། ཨ་ནི་ཨིན་ཇི་སྐད་ལ་སི་ཊར་ལབ་ར། སི་ཊར། དེ་ནས་ས་ག་བཏགས་སྒ། ས་ག་བཏགས་སྒ། སྒ་ལབ་ན། ས་ག་བཏགས་སྒ་ཁོ་རང་གི་དོན་དག་ག་རེ་རེད་ཤག་ལབ་ན། རྟ་དང་བོང་གུ་དེ་འདྲས་ཀྱི་སྒལ་པ་སྒང་ལ་ཅིག་བཞག་གི་འདུག་ང་ཚོ་ཞོན་ཡག་ཆེད་དུ་ད་ཅ་ལག་ཅིག་བཞག་གི་འདུག་འདི་ལ་ག་ལབ་ཀྱི་རེད། སྒ། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ས་ག་བཏགས་སྒ་ན་རོ་སྒོ། སྒོ་ལབ་ན་འདི་རེད་བ། ད་ཁང་པའི་སྒོ་ལབ་ཀྱི་རེད་བ། ཨིན་ཇི་སྐད་ལ་ཌོར་ལབ་ཀྱི་རེད། ཌོར། དེ་ནས་ས་ང་བཏགས་སྔ། ས་ང་བཏགས་སྔ། སྔ་ལབ་ན། སྔ་ཁོ་རང་གི་དོན་དག་ག་རེ་ཞིག་ལབ་ན། ང་ཚོ་སྔ་པོ་ལབ་ཀྱི་རེད་བ། སྔ་པོ་ལངས་ལབ་ཀྱི་རེད་བ། འོ་དེ་གི་སྔ་པོ་དེ་རེད་ཤག་ར། ཨིན་ཇི་སྐད་ལ་ཨར་ལི་རེད་ར། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། སྔོན་པོ་ལབ་ན། ཚོས་གཞི་སྔོན་པོ་ལབ་ཀྱི་རེད། ཨིན་ཇི་སྐད་ལ་བྷི་ལུ་ལབ་ཀྱི་རེད། ཀ་ལར་བྷི་ལུ། དེ་ནས་ས་ཉ་བཏགས་སྙ། ས་ཉ་བཏགས་སྙ། དཔེ་མཚོན་བཞག་པ་ཡིན་ན། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། སྙིང་ལབ་ན་གཟུགས་པོ་གི་སྙིང་ལབ་ཀྱི་རེད་བ། ཁོག་པའི་ནང་གི་སྙིང་ལབ་ཀྱི་རེད་བ། ཨིན་ཇི་སྐད་ལ་ཧར་ཊི་ལབ་ཀྱི་འདུག་ཧར་ཊི། དེ་ནས་ས་ཏ་བཏགས་སྟ། ས་ཏ་བཏགས་སྟ། ཨ་ནི་དཔེ་མཚོན་བཞག་པ་ཡིན་ན། ས་ཏ་བཏགས་སྟ་ག་སྟག་སྟག་ལབ་ན་སེམས་ཅན་སྟག་ལབ་ཀྱི་རེད། ཨིན་ཇི་སྐད་ལ་ཊའི་གར་ལབ་ཀྱི་རེད། དེ་ནས་ས་ད་བཏགས་སྡ། ས་ད་བཏགས་སྡ། དཔེ་མཚོན་བཞག་པ་ཡིན་ན། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། སྡོད་ལབ་ན། མར་བསྡད་པ་ལབ་ཀྱི་རེད། ཨིན་ཇི་སྐད་ལ་ཊུ་སིཊ་ལབ་ཀྱི་རེད། རྐུབ་བཀྱག་སྒང་ལ་མར་བསྡད་ལབ་ཀྱི་རེད། དེ་འདྲའི་འདྲ་བོ་ཞིག་གོ་ར། དེ་ནས་ས་ད་བཏགས་སྡ་བྱས་ལ། ས་ན་བཏགས་སྣ། ས་ན་བཏགས་སྣ། ས་ན་བཏགས་སྣ་ཁོ་རང་གི་དོན་དག་ག་རེ་གོ་དགོས་རེད་ཟེར་ན། ང་ཚོ་དྲི་མ་སྣོམ་ཡས་ཀྱི་སྣ་ཁུག་ལ་གོ་དགོས་ར། ཨིན་ཇི་སྐད་ལ་ནོ་སི་ལབ་ཀྱི་འདུག་འོ་དེ་ལ་གོ་དགོས་རེད། སྣ་ལབ་ན། དཔེ་མཚོན་གཞན་པ་བཞག་པ་ཡིན་ན། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ། སྣུམ་ལབ་ན་ཨིན་ཇི་སྐད་ལ་ཨོ་ཡིལ་ལབ་ཀྱི་རེད། སྣུམ། དེ་ནས་ས་པ་བཏགས་སྤ། ས་པ་བཏགས་སྤ། དཔེ་མཚོན་བཞག་པ་ཡིན་ན། ས་པ་བཏགས་སྤ་འགྲེང་བུ་སྤེ་ན་སྤེན། པ། སྤེན་པ། སྤེན་པ་ལབ་ཀྱི་རེད། སྤེན་པ་ལབ་ན་ད་གཟའ་སྤེན་པ་ལབ་ཀྱི་འདུག་གཟའ་འཁོར་གྱི་མིང་རེད། ཡང་མིའི་མིང་ལ་ཡང་བཞག་གི་འདུག་སྤེན་པ་བཀྲ་ཤིས་ལབ་ནས་བཞག་གི་རེད། དེ་འདྲའི་འདྲ་བོ་ལ་གོ་གི་རེད། སྤེན་པ་བྱས། དེ་ནས་ས་བ་བཏགས་སྦ། ས་བ་བཏགས་སྦ། ས་བ་བཏགས་སྦ་ལབ་ན། ས་བ་བཏགས་སྦ་ཁོ་རང་གི་དོན་དག་ག་རེ་གོ་གི་འདུག་ལབ་ན། སྦས་པ། ཅ་ལག་དང་དངུལ་ག་རེ་ཡིན་ནའི་ད་སྦས་ཀྱི་འདུག་སྦས་པ་ལ། ཨ་ནི་ས་བ་བཏགས་སྦ་ལབ་ན་སྦས་པ་ལབ་ར། དཔེ་མཚོན་གཞན་པ་བཞག་པ་ཡིན་ན། ས་བ་བཏགས་སྦ་ང་སྦང་། སྦང་ལབ་ན་ཨིན་ཇི་སྐད་ལ་ཊུ་སོག་ལབ་ཀྱི་འདུག་ཆུ་ནང་ལ་སྦང་བ་ལབ་ཀྱི་ར། རློན་པ་བཟོ་བ། འདི་འདྲ་གོ་ར། དེ་ནས་ས་མ་བཏགས་སྨ། ས་མ་བཏགས་སྨ། དཔེ་མཚོན་བཞག་པ་ཡིན་ན། ས་མ་བཏགས་སྨ་ན་སྨན། སྨན་ལབ་ན་ད་ན་ཚ་ཕན་བཅོས་ཡ་གི་ད་སྨན་ལབ་ཀྱི་ར། དཔེ་བྱས་ན་ཨིན་ཇི་སྐད་ལ་མེ་ཌི་སིན་ལབ་ཀྱི་ར། འོ་དེ་ལ་གོ་ར། དེ་ནས་མཐའ་མ་དེ་ལ་ག་རེ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ས་ཙ་བཏགས་སྩ་གི་ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ས་ཙ་བཏགས་སྩ་ན་རོ་སྩོ་ལ་སྩོལ། སྩོལ་ལབ་ན། སྤྲད་པའི་ཞེ་ས་ར། གཅིག་གཅིག་སྤྲད་ཀྱི་འདུག་རྔན་པ་སྤྲད་ནའི་རེད། དངུལ་སྤྲད་པ་ཡིན་ནའི་རེད། འདི་ལ་ནི་སྤྲད་པའི་ཞེ་ས་ལ་གོ་ར། སྩོལ་ལབ་ན། ཨ་ནི་དེ་རིང་གི་སློབ་ཚན་ད་ག་རང་ཡིན། ཨ་ནི་འདི་ནང་ལ་དྲི་བ་འདྲ་བོ་ཡོད་ན་ཨ་ནི་བསྐུར་གནང་ན་འགྲིག་རེད། ཨ་ནི་ཚང་མ་ལོ་སྙིང་ཐུང་ཟེར་བ་ཐུགས་རྗེ་གནང་། ཨ་ནི་རྗེས་མ་སློབ་ཚན་དྲུག་པ་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།